ལྷ་སའི་གཏམ་རྒྱུད་ཀྱི་ལེ་ཚན་གོང་མའི་ནང་ལ་ཡང་ད་ང་ཚོས་ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་ན་རྒྱལ་ས་ལྷ་སར་ཡང་སྤོས་པའི་སྐོར་རགས་ཙམ་ཅིག་ཞུས་ཟིན་པ་རེད། ད་དེ་འདྲས་སོང་ཙང་ད་རེས་ང་ཚོས་ཡིན་ན་སྐབས་དེ་དུས་ཀྱི་ལྷ་སར་ཡང་ལྷ་ས་ཟེར་གྱི་ཡོད་མེད་དང་ཡང་ན་ད་དུང་འབོད་སྲོལ་གཞན་དག་ཡོད་མེད་སྐོར་ལ་ཡང་རྒྱུས་མངའ་ཡག་པོ་ཞིག་ཡོང་ཡག་ཆེད་དུ་བཀྲ་སྒྲོན་ཡིན་ན་ལྷ་སའི་གཏམ་རྒྱུད་ཁྲོད་གཙུག་ལག་ཁང་གི་མདུན་ལ་ཡང་སླེབས་བསྡད་ཡོད། ད་བོད་ཡིག་གི་ལོ་རྒྱུས་དེབ་ཐེར་མང་པོའི་ནང་ལ་ཡང་དེ་སྔོན་ཡིན་ན་ལྷ་ས་ར་ས་འབོད་ཀྱི་ཡོད་ཟེར་འཁོད་བཞག་དཔེ་ཆ་བཞག་པ་ཡིན་ན་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་ཡང་ལྷ་ལྡན་གཙུག་ལག་ཁང་ཐོག་མར་ཡིན་ན་བཞེངས་པའི་སྐབས་ལ་འོབ་ཐང་གི་མཚོ་ཟེར་ཡག་གི་མཚོ་ཆེན་པོ་ཞིག་ཡོད་པ་དང་མཚོ་དེའི་དཀྱིལ་ལ་ཡང་རྡོའི་མཆོད་རྟེན་བརྩིགས། དེ་ནས་ཡིན་ན་ཕྱོགས་བཞི་མཚམས་བརྒྱད་ལ་ཡང་གདུང་མ་བཏང་། དེའི་ཐོག་ལ་ཡང་ར་མོ་བཞི་ལ་ཡང་ས་རྡོ་བཀལ་ནས་མཚོ་དེ་བསུབས་ཙང་ར་ས་མིང་ཐོགས་ཚུལ་འཁོད་བཞག་ད་ལྟ་ང་ཚོའི་ལྷ་ས་ཆགས་ས་དེ་དེ་སྔོན་མཚོ་ཆེན་པོ་ཞིག་ཡོད་ས་རེད། གཞན་ད་དུང་རྒྱ་ཡིག་གི་ལོ་རྒྱུས་དེབ་ཐེར་ཐང་ཡིག་རྙིང་མའི་ནང་ལ་ཡང་ལྷ་ས་ཡིན་ན་ལོ་ཤེ་སམ་ལོ་སོ་འབོད་ཀྱི་ཡོད་ས་འཁོད་བཞག་ད་འོང་ཐང་རྒྱལ་རབས་སྐབས་ཀྱི་རྒྱ་སྐད་ཀྱི་སྒྲ་འབྱིན་སྟངས་བྱས་པ་ཡིན་ན་ཐ་སྙད་དེ་ཡང་ལྷ་ས་ཀློག་གི་ཡོད་པ་འདྲ། ད་དུང་ཡིན་ན་ར་ས་ཞེས་པའི་ས་མིང་དེ་ཡིན་ན་ལོ་རྒྱུས་ཀྱི་ཚད་ལྡན་ཡིག་ཆའི་ཐོག་ལ་ཡང་འཁོད་སྔ་ཤོས་དེ་ཡིན་ན་ཏུན་ཧོང་ནས་ཐོན་པའི་བོད་ཡིག་གི་ལོ་རྒྱུས་ཡིག་ཆ་ལས་དོན་ཆེན་གནད་བསྡུས་ཀྱི་ལོ་ཚིགས་ཞེས་པའི་ནང་ལ་ཡང་རེད་བཞག་ད་དེའི་ནང་ལ་ཡང་ཡིན་ན་ཞང་བཙན་ཏུ་རེ་ལྷས་སྦྱིན་བཙོང་པས་སྙེ་བོ་སྐྱེས་ཏེ་བཙན་མོ་ཀིམ་ཤང་ཀོང་ཇོ་ར་སའི་ཤར་ཚལ་དུ་གཤེགས་འཁོད་བཞག་དེ་རྗེས་ཡིན་ན་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བཙུགས་གནང་བའི་བསམ་ཡས་དགོན་པའི་རྡོ་རིང་དང་ད་ག་ནང་བཞིན་ཁོང་གི་སྲས་ཁྲི་ལྡེ་སྲོང་བཙན་གྱིས་བཙུགས་གནང་བའི་སྐར་ཆུང་ལྷ་ཁང་གི་རྡོ་རིང་ནང་ལ་ཡང་ར་ས་འཁོད་ཡོད་ཙང་། དེའི་སྐབས་ཀྱི་ལྷ་ས་ཡང་ཡིན་ན་ར་ས་འབོད་ཀྱི་ཡོད་ས་རེད། རྗེས་ལ་ཡང་ཡིན་ན་བཙན་པོ་ཁྲི་ལྡེ་སྲོང་བཙན་གྱི་སྲས་ཁྲི་གཙུག་ལྡེ་བཙན་ཁྲི་རལ་པ་ཅན་གྱི་སྐུ་དུས་སུ་བཙུགས་གནང་བའི་ལྷ་ལྡན་གཙུག་ལག་ཁང་མདུན་གྱི་དབོན་ཞང་རྡོ་རིང་གི་ཤར་ངོས་ཀྱི་ཡིག་ཕྲེང་ཐོག་ལ་ཡང་གཞི་ནས་ལྷ་ས་ཞེས་པའི་མིང་དེ་དངོས་སུ་འཁོད་བཞག་རྡོ་རིང་དེའི་སྒང་ལ་ཡང་བོད་ཡུལ་ནི་ཕོ་བྲང་ལྷ་སའི་སྒྲ་ཐོས་ཚལ་དུ་བོད་ཆེན་པོའི་ལོ་རྙིང་སྐྱིད་སྟག་ལོ་བརྒྱད། རྒྱ་ཆེན་པོའི་ལོ་རྙིང་ལྕགས་ཤིང་ལོ་གསུམ། ཆུ་མོ་ཡོས་བུ་ལོའི་དཔྱིད་ཟླ་འབྲིང་པོ་ཚེས་14ལ་རྡོ་རིང་ལ་ཡི་གེ་བྲིས་འཁོད་འདུག་མ་གཞི་ད་ལྟ་ང་ཚོས་རྡོ་རིང་ནང་ལ་ཡང་འཁོད་ཡོད་པའི་ཕོ་བྲང་ལྷ་ས་ཞེས་པ་དེ་ཡིན་ན་ལྷ་ལྡན་གཙུག་ལག་ཁང་གི་གནས་ཡུལ་ལ་ཡང་ཟེར་གྱི་ཡོད་ན་ཡང་ན་ཆོས་རྒྱལ་སྒྲུབ་ཕུག་གནས་སའི་དམར་པོ་རི་ལ་ཡང་ཟེར་གྱི་ཡོད་མེད་དེ་གཏན་འཁེལ་བྱས་ཞུ་ཐུབ་མ་སོང་སྟེ། ཡིན་ནའི་ལས་སྤྱི་ལོ་821ལོ་དེ་ད་ལྟ་ནས་བྱས་བརྩིས་པ་ཡིན་ན། མི་ལོ་1213གྱི་གོང་ལ་ཡང་ར་ས་ཞེས་པའི་ས་མིང་དེ་ཡིན་ན་དངོས་སུ་ལྷ་ས་སུ་གྱུར་ཟིན་པ་འདི་གཏན་འཁེལ་རེད་བཞག་དེ་རིང་ང་ལྷ་ལྡན་གཙུག་ལག་ཁང་མདུན་ལ་ཡང་ཀྲོང་ངེར་འགྱིངས་པའི་དབོན་ཞང་རྡོ་རིང་གི་འཁྲིས་ལ་ཡང་སླེབས་དུས་དངོས་གནས་མིག་མདུན་ལ་ཡང་ཡིན་ན་བཙན་པོའི་དཔའ་མཛངས་དང་ད་ག་ནང་བཞིན་བློ་རིག་བཀྲ་བའི་ཀོང་ཇོའི་སྒེག་ཉམས་ཡིན་ན་རང་དབང་མེད་པར་འཁོར་ཡོང་ཉེན་ར་ཞིག་གཟིགས་དང་། མེས་པོ་ཚོའི་བློ་གྲོས་དང་ད་ག་ནང་བཞིན་དཔའ་མཛངས་རྟུལ་ཕོད་ཀྱི་བཙན་པོའི་སྙིང་སྟོབས་ལ་ཡང་དངོས་གནས་ཡི་རངས་མ་ཞུ་རང་ཞུ་རེད་བཞག་ས་སྐྱིད་པོ་ག་ས་ག་ལ་ཡོད། སྐྱིད་ཐག་ཆོད་གནས་མཆོག་ལྷ་ས་རེད། ང་ནི་བཀྲ་སྒྲོན་ཡིན། སྐུ་ཉིད་ནས་ང་དང་མཉམ་དུ་ལྷ་སའི་གཏམ་རྒྱུད་ལ་ཡང་རྒྱུས་ལོན་གནང་བར་དགའ་བསུ་ཞུ་རྒྱུ་ཡིན།